བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་ཡང་བསྐྱར་ང་ཚོ་དེ་ནས་ཀུ་ཤི་ན་གར་ལ་གནས་སྐོར་ལ་སླེབས་ཡོད། དེ་ནས་ད་ཀུ་ཤི་ན་གར་དེ་ཁ་སང་སངས་རྒྱས་བཅོམ་ལྡན་འདས་ཀྱི་གནས་ཆེན་བརྒྱད་ཡོད་པ་ནང་ནས་དེ་ནས་གནས་ཆེན་བརྒྱད་འམ་དེ་ནས་གནས་ཆེན་བཞི་བརྩིས་པ་ཡིན་ན། གནས་ཆེན་བཞི་བརྩིས་པ་ཡིན་ན་ནི་གནས་ཆེན་བཞི་པ་དེ་ཆགས་ཀྱི་ཡོད་པ་རེད། ནི་དང་པོ་དེ་ལུམ་བི་ནི་སྐུ་འཁྲུངས་པའི་གནས། གཉིས་པ་དེ་ནི་རྡོ་རྗེ་གདན་སངས་རྒྱས་པའི་གནས། གསུམ་པ་དེ་དེ་ནས་ཝཱ་ར་ཎ་སི་ཆོས་ཀྱི་འཁོར་ལོ་བསྐོར་བའི་གནས། བཞི་པ་དེ་དེ་ནི་དགོངས་པ་མྱ་ངན་ལས་འདས་པའི་གནས། ནི་འདི་གནས་འདི་ག་འདྲ་རེད་ཟེར་ན་དེ་ནས་སངས་རྒྱས་བཅོམ་ལྡན་འདས་དགུང་ལོ་ད་80འམ་81ཕེབས་དུས་ཙམ་པ་ལ་དེ་ནས་ཤིང་དེ་ནས་སྤོས་དཀར་གྱི་ཤིང་དྲུང་འོག་ལ་དེ་ནས་དགོངས་པ་མྱ་ངན་ལས་འདས་པ་ཆགས་ཀྱི་ཡོད་རེད། ཨ་ནི་ཁོང་གི་ད་མཛད་པ་མཐའ་མ་འདྲ་བོ་དེ་ཨ་ནི་ཀུན་ཏུ་རྒྱུ་རབ་བཟང་ཟེར་གྱིན་ད་དཔེ་མི་སྲིད་ཀྱི་མི་དེ་ནས་སྒྲ་སྙན་བཏང་མཁས་པ་ཅིག་ལ་དེ་ནས་འདི་དེ་བཏུལ་དེ་ནས་ཆོས་མཐའ་མ་ཁོང་ལ་གསུངས་ནས་དེ་ནས་ཁོང་ས་གནས་དེ་ལ་དགོངས་པ་མྱ་ངན་ལས་འདས་པ་ཆགས་ཀྱི་ཡོད་པ་རེད། དེ་ནས་འདི་གནས་དེ་དཔེ་མི་སྲིད་རྩ་ཆེན་པོ་རེད། དེ་ནས་ད་དུང་ལྷག་པར་དུ་གནས་བརྟན་སྡེ་པ་འདི་ཚོ་དཔེ་མི་སྲིད་ཀྱི་རྩ་ཆེན་པོ་བརྩི་གི་ཡོད་རེད། ག་རེ་ཟེར་ན། ད་ལྟ་ང་ཚོ་དཔེ་ཆ་ནང་ལ་ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་ཟེར་གཉིས་ཡོད་པ་རེད། དེ་ནས་ད་འདི་ལ་ཁོང་ཚོས་གནས་བརྟན་སྡེ་པ་དེ་གསུངས་སྟངས་བྱས་པ་ནི་ལྷག་མེད་མྱ་ངན་ལས་འདས་པ་རེད་ཟེར་གསུངས་ཡོད་པ་རེད། ཨ་ནི་ང་ཚོ་ལྷག་མེད་མྱ་ངན་ཟེར་ག་རེ་ཟེར་ན་གཟུགས་པོ་དེ་ཡང་སྤྱིར་བཏང་སྡུག་བསྔལ་གྱི་རྒྱུ་རེད་ཟེར་ནས་ཁོ་རང་ཟེར་ནས་འདོད་ཀྱི་ཡོད་པ་རེད། ཨ་ནི་འདི་ཡང་འདི་ལ་སྤངས་ནས་ཨ་ནི་ཁོ་རང་ད་བདེ་བར་གཤེགས་པ་ལམ་ལ་གཤེགས་པ་སོང་ཙང་དེ་ནས་གནས་རྩ་ཆེན་པོ་ཆགས་ཀྱི་ཡོད་པ་རེད། ཨ་ནི་ང་ཚོ་ད་ཐེག་པ་ཆེན་པོ་དེ་བསམ་བློ་བཏང་བ་ཡིན་ན་དེ་འདྲས་ད་མ་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་སྐུ་ཡོད་པ་ཙམ་གྱིས་སྡུག་བསྔལ་ཡོད་ཡིན་ད་ཡོད་མ་རེད། ཡིན་ན་ཡང་ད་གང་ལྟར་འདི་ལ་སྐུ་མྱ་ངན་འདས་པའི་གནས་ཆགས་ཀྱི་ཡོད་པ་རེད། འོ་ལགས་སོ། དེ་ནས་ནང་གི་དེ་ནས་པར་དེ་ཚོ་ཡིན་པ་ནི་ངས་རྗེས་ལ་འདི་ནང་ལ་བླུག་གོ། ག་རེ་ཟེར་ནང་ལ་ཡང་པར་འདི་ལེན་ལ་ཡང་སྐད་དེ་ཚོ་གསལ་པོ་སླེབས་ཀྱི་མི་འདུག་འོ་ལགས་སོ། དེ་ནས་ཐུགས་རྗེ་ཆེ། དེ་ག་ཙམ་བྱས་ཡིན།